ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་གུས་མོས་ཀློག་ཡ་གི་སྒྲུང་དེའི་མིང་ལ་ཆུ་འཛིན་སེར་མོ་ཞེས་ལབ་ཀྱི་འདུག་ཆུ་འཛིན་སེར་མོ་ནི་ལྷ་མོ་ཞིག་ཡིན། སྟོབས་ལྡན་གྱིས་གནམ་སའི་སྒོ་ཕྱེ་རྗེས། ཁོ་མོ་ནམ་རྒྱུན་གནམ་སའི་བར་ལ་འཆམ་འཆམ་ལ་འགྲོ་གི་ཡོད། གང་དུ་ཕྱིན་ཀྱང་ཡུལ་ལྗོངས་ཚང་མ་ཧ་ཅང་གི་མཛེས་པོ་ཡོད་ཀྱང་། ད་དུང་ཡང་ཆ་མ་ཚང་བ་འགའ་ཞིག་འདུག་སེམས་ཀྱི་ཡོད། ཉིན་ཞིག་ཆུ་འཛིན་སེར་མོས་ཁོ་རང་རྒྱུག་ཆུ་ཞིག་གི་འགྲམ་དུ་སླེབས་ནས་ངལ་གསོ་རྒྱག་སྐབས། གློ་བུར་དུ་ཆུའི་ནང་དུ་ལྷ་མོ་རང་ཉིད་ཀྱི་གཟུགས་བརྙན་མཐོང་བ་དང་། ཆུ་འཛིན་སེར་མོའི་སེམས་ལ། འཇིག་རྟེན་དེའི་ནང་རང་ཉིད་དང་འདྲ་བའི་སེམས་ཅན་མང་པོ་ཞིག་ཡོད་ན་བསམ་པ་རེད། དེ་ནས་ཆུ་འཛིན་སེར་མོ་ཡིས་ལམ་སང་འདམ་བག་ཅིག་བཙལ་ནས་རང་ཉིད་ལ་དཔེ་བལྟས་ནས་འདམ་གྱི་མི་གཟུགས་བཟོ་འགོ་བཙུགས་ཏེ། ཡུད་ཙམ་མ་འགོར་བར་ཁོ་མོས་འདམ་གྱི་མི་གཟུགས་ཅིག་བཟོས་ཚར་བ་རེད། ཉི་མའི་སྲས་མོ་ཡིས་འདམ་གྱི་མི་གཟུགས་དེ་ས་ཐོག་ཏུ་བཞག་ནས་ཕུ་ཞིག་བརྒྱབ་པ་ན། འདམ་གྱི་མི་གཟུགས་དེ་ནི་དབུགས་གཏོང་ལེན་བྱེད་ཐུབ་པའི་མི་གསོན་པོ་ཞིག་ཏུ་གྱུར། ཁོས་ཡང་བསྐྱར་ཡར་འགྲོ་མར་འགྲོ་བྱས་པ་མ་ཟད། ཉི་མའི་སྲས་མོ་ལ་ཨ་མ་ཨ་མ་ཞེས་འབོད་ཀྱི་ཡོད། ཉི་མའི་སྲས་མོ་ནི་སེམས་ཅན་དེ་ལ་བརྩེ་བ་ཧ་ཅང་ཆེན་པོ་ཡོད་པ་ལ་བརྟེན་ནས་མིང་ལ་མི་ཞེས་བཏགས་པ་རེད། ཁོ་མོས་མུ་མཐུད་ནས་འདམ་བག་མང་པོ་བརྫིས་ནས་མི་མང་པོ་བཟོས། དེ་ནས་བཟུང་ས་གཞི་དེའི་སྟེང་དུ་འགྲོ་བ་མིའི་རིགས་བྱུང་བ་རེད། ས་གཞིའི་སྟེང་དུ་མིའི་རིགས་མང་པོ་འཕེལ་ཆེད་དུ། ཆུ་འཛིན་སེར་མོ་ཡིས་སྐུ་ངལ་ལ་མ་འཛེམས་པར་ཉིན་མཚན་བར་མེད་དུ་འདམ་བག་མང་པོ་ཞིག་བརྫིས་པ་རེད། ཡིན་ན་ཡང་ཁོ་མོས་འདམ་བག་བརྫི་བཞིན་བརྫི་བཞིན་ཐང་ཆད་ནས། ཆུ་འཛིན་ལྷ་མོས་ཇི་ལྟར་བྱས་ན་མི་དེ་ལས་མང་བ་བཟོ་ཐུབ་མིན་བསམ་བློ་བཏང་བ་རེད། ཆུ་འཛིན་སེར་མོས་སྦ་ལྕག་འགའ་ཞིག་སྤྱད་ནས་རྩེ་མོ་འདམ་བག་བགོས་ཏེ་ས་ཐོག་ཏུ་གཡུགས་པའི་ཚེ། འདམ་བག་ས་ཐོག་ཏུ་འཐོར་ནས་ས་མཆོང་གནམ་མཆོང་བྱེད་པའི་མི་ཆུང་མང་པོ་ཆགས། ཆུ་འཛིན་སེར་མོ་ཡིས་སྦ་ལྕག་བར་མཚམས་མེད་པར་གཡུགས་པ་དང་མི་ཆུང་མང་དུ་མང་དུ་སོང་ནས་ཡུད་ཙམ་མ་འགོར་བར་ས་སྟེང་ལ་མིའི་རིགས་ཀྱིས་ཁྱབ་པར་གྱུར། འགྲོ་བ་མིའི་རིགས་རྒྱུན་མ་ཆད་པའི་ཆེད། ཆུ་འཛིན་སེར་མོས་ད་དུང་མི་ལ་ཕོ་མོའི་དབྱེ་བ་ཕྱེ་བ་དང་། ཕན་ཚུན་མཛའ་ཞིང་བརྩེ་བའི་ངང་ནས་བུ་རྒྱུད་སྐྱེ་འཕེལ་ཡོང་དུ་བཅུག་དེ་ལྟར་མི་རིགས་ད་བར་མི་རབས་ནས་མི་རབས་སུ་རྒྱུན་སྤེལ་ཆད་མེད་བྱུང་། ཐུགས་རྗེ་གནང་།